རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཁ་སང་ཉེ་ཆར་ལ་མདོ་དེ་ཚོ་ཀློག་པའི་སྐབས་སུ་ལ། མདོ་གི་ནང་ལོགས་ལ་ཨ་ནི་བརྡ་རྙིང་པ་ཟེར་གི་ན་འདྲ། དེ་འདྲའི་ཡོངས་གྲགས་མ་ཡིན་པའི་ཚིག་མང་པོ་ཞིག་སླེབས་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་བྱེད་དུས་སྐབས་སུ་ལ། ཨ་ནི་ཚིག་དེ་ཚོ་ཁ་ཤས་ཀྱི་ཚིག་ཐུ་བྱས་དེ་ཚོ་ལ་འགྲེལ་བཤད་མདོར་བསྡུས་ཅིག་བརྒྱབ་པ་ཡིན་ན། ཨོ་ཏོག་ཙམ་ཕན་ཐོགས་ས་རེད་བསམ་ཚུལ་ཅིག་འདུག་བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ད་ངས་ཚིག་ཁ་ཤས་ཀྱི་ཚིག་ཐུ་ཡོད་དེ། ད་ང་ཚོ་བགྲོ་གླེང་བྱེད་ཀྱིན་བྱེད་ཀྱིན་འགྲོ་ཡ་ཡིན་ད། ལགས་སོ། དང་པོ། ཕོ་ཉ་ལ་ནི་ག་རེ་ལབ་དགོས་རེད། དགེ་མཁའ་འགྲོ་ལགས། ཏོ་ཕོ་ཉ་ལབ་ན་ལན་སྐྱེལ་མཁན་དེ་འདྲ་ཏོ། ཚོ། ལགས་སོ་ལགས་སོ། ལན་སྐྱེལ་མཁན་དེ་ཚོ་ལ་ཕོ་ཉ་བྱས། རེད། ཏག་ཏག་རེད། ལན་སྐྱེལ་མཁན་དེ་ཚོ་ལ་ཕོ་ཉ། ད་ལྟའི་མདོ་གི་ནང་ལོགས་ལ་ག་འདྲ་ཡོད་རེད་ཟེར་ན། རྒྱལ་པོ་དེས་ཕོ་ཉ་ལ་རིན་པོ་ཆེ་མང་དུ་བསྐོན་ཏེ། རྒྱལ་པོ་བློན་པོ་ཆེན་པོ། རྒྱལ་པོ་ཆེན་པོ་དེ་ལ་བློན་པོ་མཛངས་པ་བློ་དང་ལྡན་པ་ཡོད་ཅིང་འདི་དག་ཕུལ་ལ་ཕྱིན་ཆད་དམ་པར་བྱའོ་ཟེར། འོ་བྱས་ཙང་དེ་འདྲའི་ཚུལ་ཡོད་དུས་སྐབས་སུ་ལ་ཕོ་ཉ་ཟེར་མཁན་དེ་རྒྱལ་པོ་ཕན་ཚུན་ལ་ལན་སྐྱེལ་མཁན་དེ་ཚོ་ལ་ཕོ་ཉ་ལབ་ཡོད་དོ། འོ་དེ་བྱས། ད་གཉིས་པ། དམ་པར་བྱ་ལབ་ན་ག་རེ་ལབ་དགོས་རེད། ལགས་སོ། འདུམ་པར་བྱ་ལབ་ན། འགྲིག་པ་ཡང་ན་མཐུན་པར་བྱེད་པ། རེད། ཏག་ཏག་རེད། འགྲིག་པ་གོ་མཐུན་པར་བྱེད་པ། མི་ཕན་ཚུན་འདུམ་པར་བྱ་ལབ་དུས་སྐབས་སུ་མི་གཉིས་ཕན་ཚུན་འགྲིག་པ་གོ། ཨ་ནི་གནད་བསྡུས་ཅིག་ཞུ་ཡ་ན་དེ་མཐུན་པར་བྱེད་པ་དེ་ལ་འདུམ་པར་བྱ་ཟེར། ད་དེ་ང་ཚོ་མདོ་གི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། ད་གིན་དེ་ཚིག་དེ་ད་ག་རང་རེད། རྒྱལ་པོ་དེས་ཕོ་ཉ་ལ་རིན་པོ་ཆེ་མང་དུ་བསྐོན་ཏེ། རྒྱལ་པོ་ཆེན་པོ་དེ་ལ་བློན་པོ་མཛངས་པ་བློ་དང་ལྡན་པ་ཡོད་ཅིང་འདི་དག་ཕུལ་ལ་ཕྱིན་ཆད་དམ་པར་བྱའོ། བྱས་ཙང་རྒྱལ་པོ་ཕན་ཚུན་བར་ལ་ཨ་ནི་རིན་པོ་ཆེ་དེ་ཚོ་ཕར་ཚུར་བསྐུར་བྱས། ད་ང་གཉིས་ཀྱི་རྩོད་རྙོག་དེ་འགྲིག་པ་གོ་མཐུན་པ་བྱས། ད་ཅི་ཕྱིན་ཆད་ལ་རྩོད་རྙོག་མི་བྱེད་ཟེར་ནས། འོ་དེ་འདྲའི་བྱེད་ལ་འདུམ་པར་བྱ། ལགས་སོ། གསུམ་པ། འཆི་བདག་ཟེར་ན་ག་རེ་ལབ་དགོས་རེད། ནང་མི་གཅིག་གི་བདག་པོ། ནང་མི་གཅིག་ཁྱིམ་ཚང་གཅིག་གི་བདག་པོ། ཨོ་ཁྱིམ་ཚང་གཅིག་གི་བདག་པོ། ད་ཁྱིམ་ཚང་གཅིག་གི་བདག་པོ་པཱ་ལགས་ཡིན་ན་འདྲ། ཨ་མ་ལགས་ཡིན་ན་འདྲ། འདི་འཆི་བདག་ཆགས་ཀྱི་ཡོད་རེད། ད་མི་ཚང་དེ་གི་ནང་གི་བདག་པོ་དེ་གཙོ་བོ་དེ་སུ་ཡིན་ན་དེ་ལ་འཆི་བདག་བྱས། ལགས་སོ། མི་ཚང་གི་བདག་པོ་དེ་ལ་འཆི་བདག་ལབ་དགོས་རེད། ད་མདོ་གི་ནང་ལོགས་ལ་ག་རེ་ཡོད་ཟེར་ན། འཆི་བདག་གི་མནའ་མ་དེ་ཕྱིས་སེམས་ཅན་དང་ལྡན་པར་གྱུར་ཏེ་ཟླ་བ་དགུ་ཚོགས་ནས་སྒོ་ང་32ཞུས་ངོ་ཟེར་བ། ཨ་ནི་འཆི་བདག་ཟེར་མཁན་དེ་ད་པཱ་ལགས་དེ་བྱས། དེ་ཡི་མནའ་མ་དེ་ལ། ཨ་ནི་སེམས་ཅན་དང་ལྡན་པར་གྱུར་ཏེ་ཟླ་བ་དགུ་ཚོགས་ནས་སྒོ་ང་32ཞུས་པ་རེད་ཟེར། འོ་དེ་འདྲ་ཡོད་རེད་བ། མདོ་གི་ནང་ལོགས་ལ། ལགས་སོ། ད་དེ་རེད། ད་ལྟ་དེའི་ནང་ལོགས་ལ་སེམས་ཅན་དང་ལྡན་པར་གྱུར་ལབ་སོང་། འཆི་བདག་གིས་འཆི་བདག་དེའི་མནའ་མ་ལ་སེམས་ཅན་དང་ལྡན་པར་གྱུར་ཟེར་ནས། ཨ་ནི་སེམས་ཅན་དང་ལྡན་པར་གྱུར་ལབ་ནི་ག་རེ་ལབ་དགོས་རེད། ལགས་སོ། སེམས་ཅན་དང་ལྡན་པར་གྱུར་ལབ་པ་ཡིན་ན་སྤུ་གུ་འཁོར་བ། སྤུ་གུ་ཆགས་པ། ཕྲུ་གུ་འཁོར་བ། སྤུ་གུ་འཁོར་བ། འོ་དེ་འདྲའི་ཅིག་ལ་སེམས་ཅན་དང་ལྡན་པར་གྱུར། རེད། ད་ལྟ་དེ་གི་མདོ་ཚིག་དེ་ག་རང་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། འཆི་བདག་གི་མནའ་མ་དེ་ཕྱིས་སེམས་ཅན་དང་ལྡན་པར་གྱུར་ཏེ་ཟླ་བ་དགུ་ཚོགས་ནས། ང་ཚོ་སྤུ་གུ་སྐྱེ་དུས་སྐབས་སུ་ཟླ་བ་དགུ་ཞག་པོ་10ཚོགས་དུས་སྐབས་སུ་ལ་སྐྱེ་གི་ཡོད་རེད་བ། ཡིན་ན་ཡང་འཆི་བདག་གི་མནའ་མ་དེ་ལ་ག་རེ་བྱས་ཟེར་ན། སྒོ་ང་32ཨ་ནི་སྐྱེས་པ་རེད་བ། ལགས་སོ། ད་དེའི་རྗེས་ལ་ཐ་ཆུང་ལབ་ན་ག་རེ་ལབ་དགོས་རེད། ཆུང་ཤོས་དེ། ག་རེ་གསུངས་པ། ཨོ་ཆུང་ཤོས། རེད་རེད། ཆུང་ཤོས་དེ་ལ་ནང་ནས་ཆུང་ཤོས། ནང་མི་ནང་གི་ཆུང་ཤོས། སྤུ་གུ་ནང་གི་ཆུང་ཤོས་དེ་ལ་ཐ་ཆུང་ལབ་ཀྱི་རེད་བ། རེད། ཐ་མ་ཡང་ན་ཆུང་ཤོས་དེ་འདྲའི་ལ་ཐ་ཆུང་ལབ་ཀྱི་རེད། དཔེར་ན་ད་ལྟ་དེ་ཁྱོད་གང་གིས་ད་མི་ཐམས་ཅད་ཀྱི་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པར་བྱེད་ན། ཁྱེད་ཀྱི་ནང་གི་ཐ་ཆུང་འབའ་ཞིག་གི་འབྲས་བུ་ཐོབ་ཟེར་ར། གཞན་པ་དེ་ཚོ་གིས། ཁྱོད་གང་གིས་མི་གཞན་པ་དེ་ཚོ་གིས་ག་རེ་ཐོབ་པ་རེད་ཟེར་ན། རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་རེད་ཟེར། འབྲས་བུ་བཞིའི་ནང་ནས། ཨ་ནི་ཁྱེད་ཀྱི་ནང་གི་ཐ་ཆུང་ཟེར་ན་སྤུ་གུ་ནང་གི་ཆུང་ཤོས་དེ་ག་རེ་ཐོབ་པ་ཟེར་ན། འབྲས་བུ་ཐོབ་པ་ཟེར་དུས་སྐབས་སུ་ལ་དགྲ་བཅོམ་པའི་གོ་འཕང་ཐོབ་པ་ཅིག་ལ་གོ་དགོས་རེད་བ། འོ་དེ་ཐ་ཆུང་ཟེར་དུས་སྐབས་སུ་ལ་ཆུང་ཤོས། སྤུ་གུ་ཆུང་ཤོས་དེ་ལ་ཐ་ཆུང་བྱས། ལགས་སོ། ཨ་ནི་ད་ཆོ་རིགས་ལབ་ན་ག་རེ་ལབ་དགོས་རེད། ལགས་སོ། དེ་ཉིད་ལ་ཐ་ཆུང་འདི་ཆ་ཞིམ་གྱི་ཆུང་ང་ཆུང་འདི་ར། ཆུང་ཤོས། ཆ་ཞིམ་གྱི་ཆུང་ང་ཆུང་ཨོ་ཤ་ན་རེད་རེད། ཤོས། འདི་ལ་ཡི་གེ་དེ་ནང་འདུག་ཨ། ཐ་ཆུང་ཤོས་ལ་ཆ་ཞིམ་གྱི་ཆུང་ང་ཆུང་འཕྲོ་ལ། ཨོ་ཚིག་དེ་ནང་འདུག་ཨ། ཨ་ཚིག་དེ་བྱས་ན། ད་ཕྱོགས་རིས་ལབ་ན་ག་རེ་ལབ་དགོས་རེད། ལགས་སོ། ཨ་ནི་ཕ་མ་གི་རིགས་ཡང་ན་རུས། རེད་རེད། ད་སོ་སོ་པཱ་ལགས་ཀྱི་རིགས་ཡིན་ན་རེད། ཨ་མའི་རིགས་ཡིན་ན་རེད། གོ་གནས་ཡིན་ངེས་ཀྱི་རིགས་ཡིན་ན་རེད། དེ་འདྲའི་ཅིག་ལ་ཕྱོགས་རིས་ལབ་ཀྱི་རེད། ད་དཔེར་ན་ཕ་མའི་གི་རིགས་སམ་རིགས་ལ་ར། རིགས་ཟེར་དུས་སྐབས་སུ་ང་ཚོ་པཱ་ལགས་ཀྱི་རིགས་རྒྱུད་དེ་ཚོ་གི་ར་ཞབས་ཀྱུ་རུ་ས་རུས་ཟེར་ན་རུས་པ་གི་རུས་དེ་རེད་བ། ཨ་ནི་ར་ག་གི་རི་ག་ས་རིགས་ཟེར་ན། ཕ་ཡི་རིགས་ཡིན་ན་འགྲིག་གི་ཡོད་རེད། མ་ཡི་རིགས་ཡིན་ན་འགྲིག་གི་ཡོད་རེད་བ། འོ་ལགས་སོ། དེ་ལ་ཕྱོགས་རིས། ད་དེའི་ནང་ལ་མདོ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ད་གིན་ཁྱེད་ཀྱི་ནང་གི་ཐ་ཆུང་འབའ་ཞིག་གི་འབྲས་བུ་ཐོབ་སྟེ། ཁྱེད་ཀྱི་དེ་གླང་པོ་ཆེ་ལ་ཞོན་ནས་གྲོང་ཁྱེར་རེ་རེ། ད་འདི་ལ་ཡ་བཏགས་ཅིག་ཆད་འདུག་བ། གྲོང་ཁྱེར་གྱི་ཕྱི་རོལ་དུ་རེ་སོང་བ་ལས་གྲོང་ཁྱེར་དེའི་ཕྱི་རོལ་ན་ཆུ་ཆེན་པོ་ཞིག་འབབ་པ་ལ་ཟམ་པ་ཆེན་པོ་ཞིག་ཡོད་དེ། ཟམ་པ་དེའི་སྟེང་དུ་ཕྱིན་པ་དང་། བློན་པོ་ཆེན་པོའི་བུ་ཞིག་ཀྱང་ཤིང་རྟ་ནང་ན་འདུག་སྟེ། ཕྱི་རོལ་ནས་ནང་དུ་འོང་བ་དང་། ཟམ་པ་དེའི་སྟེང་དུ་འཕྲད་པ་ལས། གཉིས་ཀ་ཕྱོགས་རིས་ཀྱིས་བསྙད་ནས་གཅིག་གིས་གཅིག་ལ་མ་ཤོར་ལོ་ལབ་རེད་བ། ད་གཅིག་ནི་བློན་པོ་ཆེན་པོའི་བུ་ཡིན་བསམ་ནས། གཅིག་ནི་འཆི་བདག་ཨ་ནི་ཆེན་པོ་གཅིག་གི་བུ་ཡིན་བསམ་གྱིས། ཁོ་གཉིས་ཀ་ལ་ད་ང་རྒྱལ་ཡོད་རེད་བ། སོ་སོ་གི་རིགས་རྒྱུད་ཀྱི་ང་རྒྱལ། འོ་དེ་ལ་ཕྱོགས་རིས་ཀྱི་ང་རྒྱལ་བསྙད་ནས་གཅིག་གིས་གཅིག་ཕར་ཚུར་བྱེད་རོགས་མ་བྱས་པ་བྱས། ཟམ་པའི་སྟེང་དེ་ལ་ཁ་ཐུག་མདུན་ཁ་རྒྱག་ཤོར་རེད་བ། འོ་བྱས་ཙང་ཕྱོགས་རིས་ལབ་ནས་དེ་འདྲ་ལབ་དགོས་རེད། ལ་བོར་ལབ་ན་ག་ལབ་དགོས་རེད་ད། བོར་ལབ་ན་གཡུག་པ། བོར་ལབ་ན་གཡུག་པ། གད་སྙིགས་ས་ལ་བོར། ཨ་ནི་ད་ང་ཚོ་མི་མཁོ་བའི་རིགས་དེ་ཚོ་མར་བོར་གི་རེད་བ། འོ་དེ་བྱས། གཡུག་པ་ལ་གོ་གི་ཡོད་རེད། ད་ད་གིན་གྱི་བློན་པོ་ཆེན་པོའི་བུ་གཅིག་ཡོད་རེད་བ། བློན་པོ་ཆེན་པོའི་བུ་ཆུང་ཤོས་དེ་གླང་པོ་ཆེ་ལ་ཞོན་ནས་ཡོང་གི་ཡོད་རེད། རྒྱལ་པོའི་མ་རེད། ད་གིན་འཆི་བདག་དེ་གི་བུ་དེ་གླང་པོ་ཆེ་ལ་ཞོན་ནས་ཡོང་གི་ཡོད་རེད། རྒྱལ་པོའི་བློན་པོ་དེའི་བུ་དེ་ཨ་ནི་ཤིང་རྟ་ནང་ལ་བསྡད་ནས་ཡོང་དུས་སྐབས་སུ་ཁོ་གཉིས་ཀ་ཟམ་པའི་ནང་ཟམ་པའི་དཀྱིལ་ལ་འཕྲད་པ་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ད་ལྷ་མཚམས་མའི་བུ་ཁྲིད་ནས་ཟེར་ནས་ཁོང་ཁྲོ་ལངས་ནས། ཨ་ནི་གླང་པོ་ཆེ་ལ་ཞོན་བཞིན་དུ། ཨ་ནི་བློན་པོ་ཆེན་པོའི་བུ་ཤིང་རྟ་དང་བཅས་པ་ཟམ་པའི་འོག་ཏུ་བོར་རོ་ལབ་དུས་སྐབས་སུ་ལ་ཟམ་པའི་འོག་ལ་གཡུགས་པ་རེད། འོ་དེ་འདྲ་རེད་བ། ལགས་སོ། བོར་ཟེར་ན་གཡུགས་པའི་དོན་དག་བྱས། ད་སྐུ་སྟོད་ལབ་ན་ག་རེ་ལབ་དགོས་རེད། མཚམས་མཚམས་ལ་སྐུ་སྟོད་ལབ་གི་རེད། མཚམས་མཚམས་ལ་སྐུ་རྡོ་ཡོད་ལབ་གི་འདུག་ར་ད་བཏགས་རྡ་ན་རོ་རྡོ་ཡོད་ལབ་གི་འདུག་མང་ཆེ་ཤོས་དེ་ལ་སྐུ་སྟོད་ལབ་དགོས་རེད། ལགས་སོ། ཨ་ནི་གཡོ་སྒྱུ་བཤམས་བྱས་དཀྲུག་ཤིང་བརྒྱབ་པ་དེ་ལ། ལགས་སོ། སྐུ་སྟོད་ལབ་དུས་སྐབས་སུ་ལ་ང་ཚོ་ནམ་རྒྱུན་ལ་མི་གཉིས་ཀྱི་བར་མི་མཐུན་པ་བྱེད་དགོས་ཀྱི་ཡོད་ན། ཨ་ནི་ཁ་གཏད་བཅག་མ་ཐུབ་ན་གཡོ་སྒྱུ་གི་ཐོག་ནས་ལ་ཨ་ནི་དཀྲུག་ཤིང་རྒྱག་པ་དེ་འདྲ་ཅིག་ལ་སྐུ་སྟོད་ལབ་གི་འདུག་བ། བྱས་ཙང་ད་ངན་གཡོའི་སྒོ་ནས་དབྱེན་དཀྲུག་བྱེད་པ་དེ་འདྲ་ཅིག་ལ་སྐུ་སྟོད་ལབ་པ་རེད། དཔེར་ན་ད་གིན་ད་རྒྱལ་པོ་དེ་རྒྱལ་པོ་ཟེར་ན་འདྲ། ལྷ་མཚམས་མའི་བུ་དེ་གི་བློན་པོ་དེའི་བུ་ཨ་ནི་ཟམ་པའི་འོག་ལ་བོར་གཡུགས་པ་ཡིན་ཙང་ནི་ད་བློན་པོ་ཆེན་པོ་དེ། བློན་པོ་ཆེན་པོ་དེ་ཤིན་ཏུ་མི་དགའ་བར་བྱས་ནས་བུ་དེ་དག་གིས་ཤིན་ཏུ་ཡང་སྟོབས་ཆེ་བའི་སྟེང་དུ་རྒྱལ་པོ་དང་ཉེ་བས། ད་འཆི་བདག་དེའི་བུ་དེ་རྒྱལ་པོ་དང་ཧ་ཅང་འབྲེལ་བ་ཡོད་རེད་བ། ཉེ་བས་བརྩད་པར་དཀའ་ན་ཁ་གཏད་དེ་ལ་ཁ་གཏད་བཅག་དགོས་ན་བཅག་ཐུབ་ཀྱི་ཡོད་མ་རེད། འོན་ཀྱང་། ཡིན་ན་ཡང་དེ་ལ་སྐུ་སྟོད་ཅིག་བྱ་དགོས་སྙམ་ནས། ད་རྒྱལ་པོ་དང་མཉམ་དུ་དབྱེན་དཀྲུག་ཅིག་བྱེད་དགོས་ཀྱི་འདུག་བསམ་ནས། རིན་པོ་ཆེ་སྣ་བདུན་ལས་བྱས་པའི་འཁར་བ་32བྱས་ཏེ། ད་གིན་ཨ་མ་དེ་ལ་སྤུ་གུ་སྒོ་ང་32བྱས། དེ་ནང་སྤུ་གུ་32སྐྱེས་པ་རེད་བ། འོ་དེ་ཚོ་གི་སྤུ་གུ་དེ་ཚོ་ལ། འཁར་བ་ཟེར་དུས་སྐབས་སུ་ལ་ང་ཚོ་འཁར་རྒྱུག་འདྲ་བོ་དེ་འདྲས་32བྱས། འཁར་བ་རེ་རེ་གི་ནང་དུ་ལ་གྲི་རྣོན་པོ་རེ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 ་བཅུག་འོ་དེ་ཁྱེད་ཀྱི་32པོ་རེ་རེ་ལ་བྱས་ནས། འོ་འདི་སྐད་ཅིག་བསྒོ་དགོས་ཟེར། བྱས་ཙང་ད་དེའི་ནང་གི་ཚིག་གལ་ཆེ་ཤོས་དེ་ལ་ང་ཚོ་བརྡ་རྙིང་དེ་ལ་སྐུ་སྟོད་ལབ་ཀྱི་འདུག་སྐུ་སྟོད་ཟེར་དུས་སྐབས་སུ་ལ། ཨ་ནི་གཡོ་སྒྱུ་བཤམས་བྱས་ཨ་ནི་དབྱེན་དཀྲུག་བྱས་པ་དེ་འདྲའི་གི་ཅིག་ལ་སྐུ་སྟོད་ཟེར། ལགས་སོ། ད་ཞབས་འདྲེན་ལབ་ན་ག་རེ་ལབ་དགོས་རེད། ཞབས་འདྲེན་ལབ་ན་ལས་ཀ་བྱེད་མཁན་ཞབས་ཕྱི། རེད། ཞབས་ཕྱི་ལབ་རེད། ཞབས་འདྲེན་ལབ་ན་ཞབས་ཕྱི་བྱེད་མཁན་དེ་ལ་ཞབས་འདྲེན་བྱེད་ར། ལགས་སོ། རེད། ད་དེ་མདོ་གི་ནང་ལོགས་ལ་ག་རེ་ཡོད་ཟེར་ན། རྒྱལ་པོའི་འཕྲིན་གྱིས་རྒྱལ་པོ་དང་འཕྲད་པ་ན་མཚན་མཐོང་སུ་མི་སྣང་ངོ་། དེ་དག་འཁར་བ་ཐོགས་ཏེ་རྒྱལ་པོའི་ཞབས་འདྲེན་ན་མཁས་པ་ལས་བློན་པོ་དེས་རྒྱལ་པོ་ལ་འདི་སྐད་དུ་ཕྲ་མ་གསོལ་ཏོ་ལབ་ར། བྱས་ཙང་ད་གིན་བུ་དེ་ཚོ་གིས་ཨ་ནི་འཁར་བ་གི་ནང་ལོགས་ལ་ ཚད་ནན་པོ་བྱས་ནས་ཁུར་བསྡད་ཡོད་ར། ཁོང་ཚོ་ཁ་བའི་གི་ནང་ལོགས་ལ་ཚད་ནན་པོ་དེ་འདྲའི་བཅུག་ཡོད་པ་དེ་ཤེས་ཀྱི་ཡོད་མ་རེད་བ། ཡིན་ན་ཡང་བློན་པོ་དེ་གི་རྒྱལ་པོ་དང་ད་ལྟ་ཞལ་འདྲིས། ཨ་ནི་ཁོང་ཚོ་བུ་དེ་ཚོ་བར་ལ་གྲོས་གཞི་རྒྱག་བྱས། ཨ་ནི་རྒྱལ་པོ་ལ་ཁོང་ཚོ་གི་ཨ་ནི་ཁ་བའི་གི་ནང་ལོགས་ལ་གྲི་ཁུར་བཞག་འདུག་ཟེར་ནས། ཨ་ནི་རྒྱལ་པོ་དང་མཉམ་དུ་འཕྲད་དུས་སྐབས་སུ་ལ་དེ་འདྲའི་གྲི་མཚོན་ཆ་དེ་འདྲ་ཁུར་ཆོག་གི་ཡོད་མ་རེད་བ། འོ་དེ་བྱས་ནས་ལ་ཁོང་ཚོ་རྒྱལ་པོའི་གི་ཞབས་འདྲེན། ཁོང་ཚོ་གི་རྒྱལ་པོའི་གི་ཞབས་ཞུ། འོ་དེ་འདྲ་ཆགས་བསྡད་ཡོད་ར། ལགས་སོ། ད་ཆེ་ལབ་ན་ག་རེ་ལབ་དགོས་རེད། སྟོབས་ཆེན་པོ། རེད། ནོར་རྗེས་ལ་ང་ཚོ་བྱེ་མ་སྟག་སྡེ་ལབ་གི་ཡོད། བྱེ་མ་སྟག་སྡེ་ལབ་དུས་སྐབས་སུ་ལ་མི་སྟག་ཆེན་པོ། ཧ་ཅང་གི་སྟག་ཆེན་པོ། ཨ་ནི་སྔོན་མ་ཡིན་ན་རྒྱལ་པོ་དེ་ཚོ་གི་རྩེ་སྲུང་བ་དེ་ཚོ་སྟག་ཆེན་པོ་འདུག་རྒྱལ་པོ་དེ་ཚོ་གི་སྐུ་སྲུང་བ་དེ་ཚོ་སྟག་ཆེན་པོ་དེ་འདྲ་ཡོད། འོ་དེ་ལ་ཆེ་ལབ་རེད། དཔེར་ན་ད་ལྟ་དེ་ད་བུ་32དེ་གི་མཚོན་ཆ་ཁུར་བསྡད་ཡོད་པ་ཡིན་ཟེར་ན། རྒྱལ་པོས་དེ་མཚོན་ཆ་ཁུར་ཡོད་པ་ཧ་གོ་བྱས། ཨ་ནི་བློན་པོ་ཡིས་གསོལ་བ་བཞིན་དུ་ཁྱེད་ཀྱིས་དེ་དག་གི་ཁ་བ་ན་བལྟས་ན་མཚོན་ཡོད་པར་གྱུར་ནས་བྱད་ཀྱིས་བཟུང་ནས་སྐུ་བསད་དོ་ཟེར་ནས། བྱད་ཀྱིས་བཟུང་ཟེར་དུས་སྐབས་སུ་ལ་ཨ་ནི་རྒྱལ་པོ་དེ་གིས་ད་སྐུ་སྲུང་བ་ཨ་ནི་སྟག་ཆེན་པོ་དེ་ཚོ་གིས་བཟུང་ནས་ཨ་ནི་བུ་32ཚང་མ་བསད་བཞག་པ་རེད། འོ་མདོ་གི་ནང་ལོགས་ལ་དེ་འདྲ་ཡོད་རེད་བ། འོ་དེ་བྱས། ད་དེའི་རྗེས་ལ་བཀུམ་ལབ་ན་ག་རེ་ལབ་དགོས་རེད། བཀུམ་ལབ་ན་བསད་པ། རེད་རེད། ཏག་ཏག་རེད། བཀུམ་ལབ་ན་བསད་པའི་དོན་དག་བྱས། དེ་ཡང་ད་ལྟ་གི་མདོ་གི་དེ་ག་རང་དེ་ནས་མར་མུ་མཐུད་ནས་ཡོང་དུས་སྐབས་སུ་ལ། པུས་མོ་ས་ལ་བཙུགས་ཏེ་ཐལ་མོ་སྦྱར་ནས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས། ཅིའི་རྒྱུ། ཅིའི་རྐྱེན་གྱིས་མི་32རྒྱལ་པོས་ཅིག་ཅར་དུ་བཀུམ་པར་གྱུར། ད་སངས་རྒྱས་ལ་ཡར་ཞུས་བྱས། ཨ་ནི་སྤུ་གུ་32དེ་རྒྱལ་པོས་གི་དུས་མཉམ་དུ་ག་འདྲ་བྱས་ནས་བསད་ཡག་གི་རྒྱུ་ག་རེ་རེད། རྐྱེན་ག་རེ་རེད་ཟེར་ནས་ཞུས་པ་རེད་བ། བྱས་ཙང་དེའི་ནང་གི་བཀུམ་ཟེར་དུས་སྐབས་སུ་ལ་བསད་པའི་གི་དོན་དག་རེད། ལགས་སོ། ད་རྒྱགས། ལགས་སོ། རྒྱགས་ཟེར་ན་དོན་དག་ག་རེ་རེད། རྒྱགས་ལབ་ན་ཞལ་ལག་ཁ་ལག་ཞལ་ལག་ཁ་ལག་ཁ་ཟས་དེ་ཚོ་ལ་རྒྱགས་ལབ་གི་ར། ཨ་ནི་རིན་པོ་ཆེ་རྒྱགས་སྨན་བྲིན་འདུག་ཡ་ལབ་གི་རེད་བ། ང་ཚོ་རྒྱགས་སྨན་བྲིན་འདུག་ཡ་ཟེར་ནས་ཞལ་ལག་བཞེས་ཚར་འདུག་ཡ་ལབ་གི་རེད་བ། ནོར་རྗེས་དེ་ཟེར་གི་ཡོད་བ། ཐ་སྙད་བེད་སྤྱོད་གཏོང་གི་ཡོད་བ། རེད། ད་དེ་མདོ་གི་ནང་ལོགས་ལ་ག་རེ་ཟེར་ན། དགེ་སློང་འགྲེང་བུ་ཡོ་བྱད་བཞག་པ་དང་ཞི་བ། དགེ་སློང་བྲན་དུ་འགྲོ་བའི་རྒྱགས་དང་ཡོ་བྱད་བཞག་པ་འཚལ་ལོ་ཟེར་ནས། འོ་དེ་འདྲ་ཡོད་རེད་བ། བྱས་ཙང་དེའི་ནང་ལོགས་ལ་རྒྱགས་ལབ་དུས་སྐབས་སུ་ལ་ཞལ་ལག་ལ་གོ་དགོས་རེད། ལགས་སོ། ཐུགས་རྗེ་ཆེ། ད་རེས་ང་ཚོ་ཚིག་དེ་འདྲ་ཅིག་བཞག་ཡ་བྱས། ཐུགས་རྗེ་ཆེ་གནང་། དེ་ན།